མགོ་ལོག་ཁུལ་དར་ལག་རྫོང་གཞི་རྩའི་སྡེ་ནང་གཞི་རྩའི་འཛིན་གྲྭའི་སློབ་མ་ནོར་བུ་རྫོང་ཡིན། ད་ལོ་ལོ་12ཡིན། ངས་དེ་རིང་གནའ་གཏམ་གྱི་ཁ་བྱང་ལ་རི་བོང་དང་ལུ་གུ་ཟེར། གནའ་སྔ་མོ་སྔ་མོ་ཞིག་ལ་ལུ་གུ་ལྷ་ས་འགྲོ། དེ་འགྲོ་ཧོ་དེ་དེ་སྤྲང་ཁུ་ཟིག་འདུག་དེ་དེ་གི་སྤྱང་གི་དུ་ཟིག་ངོ་དེ་རང་ཟ་ཀྱི་ཡིན་ཟིག་དེ་ལུ་གུས་འོ་མ་ཟ་ང་མ་ཟ་ད་ང་ལྷ་ས་འགྲོ་ཕྱིར་རང་དེ་དུ་གང་ཟིག་ཅོག་ཟིག་འོ་ཡ་ཟིག་དེ་གི་སྤྱང་ཀི་ངུ་འདུག་དེ་ལུ་གུ་འགྲོ་དེ་ཕྱིར་རང་དེ་དེ་འོ་དེ་དེ་ངུ་ཞིག་ངུ་ཅོག་འོ་དེ་དེ་རི་བོང་དུ་བཏང་ཟིག་རི་བོང་ཨ་ལེ་ལུ་གུ་ཧོ་ཆི་རེད་ཟིག་དེ་ང་ས་མ་ར་འགྲོ་དེ་དེ་དེ་སྤྱང་ཀི་ཟ་ཡི་རེད་ཟེར། ད་དེ་ཚོར་གི་བཤད་འདུག་ངུར་གུ་ང་དེ་གི་དེ་ཐབས་ཡོད་ལེ་ཟེར། ངའི་ཡུལ་ནས་རི་མགོ་ནས་ཨ་ལེ་དང་དེ་གི་ངའི་དེ་གི་ཧུ་ཆི་རུ་དེ་དེ་ཨ་ཁུ་སང་གི་ཧང་ཨ་ཁུ་སང་གི་མོ་བ་དེ་དེ་དང་ཨ་ཡ་དེ་དེ་བཞིན་ནི་ང་ཁོ་པ་ཡོད་དེ། དེ་དེ་ཆི་དེ་ཧུ་ནི་རི་མགོ་ནས་གཟའ་གཟའ་འགྲོ་འགྲོ་དེ་གཟའ་དང་རྒྱུག་འགྲོ་དེ་དེ་ཀུ་དེ་དེ་དེ་ཆི་རུ་གུ་ཆི་རུ་གུ་ཟེར་དེ་དེ་ཨ་ཁུ་སང་གི་མོ་བ་དང་དེ་གོ་དེ་དེ་དེ། རི་བོང་གི་དུས་དེ། རི་བོང་གི་དུས་དེ་ཧུར་ཐག་ག་ཅི་ཟིག་ངས་ཤིང་རྩོམ་ཟིག་རེད། ཤིང་སྤྱང་ཀི་ཤིང་རྩོམ་ཟིག་རེད། ཤིང་རྩོམ་ཟིག་རེད། དེ་དེ་ཨོ་ངའི་ཐག་ག་གི་དེ་ཤིང་རྩོམ་ཟིག་ཡིན་གོ་ཤིང་རྩོམ་ཟིག་ཡིན་ཟིག་རེད། དེ་དེ་ཤིང་རྩོམ་ཟིག་ཡིན་ཟིག་དེ། ཤིང་རྩོམ་ཟིག་ཡིན་ཟིག་རེད། དེ་དེ་ཤིང་རྩོམ་ཟིག་ཡིན་ན་རྟ་རེ་གི་རྒྱབ་གི་ལས་ཟིག་དེ་སྤྱང་ཀི་དུས་དེ་ག་ལེ་ཅིག་ག་ལེ་ཅིག་རྒྱབ་ག་ལེ་ཅིག་རྒྱབ་ཟིག་ག་ལེ་ཞིག་རྒྱབ། ཤིང་རྩོམ་ཟིག་ན་དང་འདྲ་མི་འདྲ་རྒྱུ་ཆི་རེད་ཤེག་ཟིག་ཡོད་ས་དང་། དེ་ཕྱི་ཉིན་སྤྱང་ཀི་རུ་ཁ་བཟོ། ཕྱི་ཉིན་ཆ་བོ་དེ་དེ་དེ་རི་བོང་དེ་དེ་ལུ་གུ་ངོ་ལག་ཏུ་འདོན་པ་ཟིག་བཞག་དང་དང་དང་དར་གི་ཆུ་ཟིག་མི་དགོས་ཟིག་ཨོ་ཡ་ཟིག་ཡང་དེ་དེ་བ་དུ་འགྲོ། དེ་རང་ངས་སྤྱང་ཀི་99བཟོ་དེ་ད་ཁ་མོ་སོ་དང་དེ་200ཐམ་པ་བཟོ་དང་ལེ་དེ་གི་ངས་རེ་བ་འགྲུབ་སོང་རེད་དེ། དེ་དེ་སྤྱང་ཀི་ཁུར་མོ་རེད་དེ་ཧའུ་ད་ང་བྲོས་ནས་འགྲོ་དགོས་ཀྱི་མ་ལེབ་ཅིག་ང་བསད་བཏང་རྒྱུ་རེད་ཟེར།